Hi guys, welcome back to Trinity95 channel with Chesa ཨ་མ་ལགས། ཨ་ནི་ད་ཨ་མ་ལགས་ཕེབས་རེད་ང་ཚོ་ནང་ལ། ཨ་ནི་ཁ་སང་ཉི་མ་ག་ཚོད་ཅིག་སྔོན་ལ་ཡང་ཉི་མ་གཉིས་སྔོན་ལ་སླེབས་རེད། ཁ་ཅིག་ལ་ན་ཏིས་ཅིག་ན་ས་ནས་གུ་ལུ་ཀོས་འགྲོ་བྱེད་ག་འགྲོ་བྱེད་རེད། ཨ་ནི་ད་ད་རིང་ལོག་འགྲོ་ཡ་རེད། འདི་སྔོན་ལ་ང་ཚོ་ད་ག་ས་ཅིག་སྙིང་ཐུང་ཅིག་བཟོ་ཤོག་བསམ། ཁ་ཅིག་ལ་ན་མི་མང་པོ་ཅིག་དེ་ཨ་མ་ལགས་ལྟ་ཡ་ལ་དགའ་གི་འདུག་དོ། ཨ་ཡ་ལྟ་གི་འདུག་མི་ཚང་མ་ཡིས་ཀོ་མེན་ཊི་འདི་འདུག་ག་རེ་མ་འཇུ་ཡག་པོ་བྱས་ནས་ཡག་པོ་ལབ་ཀྱི་འདུག་མང་ཆེ་ཡག་པོ་ལབ་ཀྱི་རེད་ཤི་དོ་ཨ་ཡ། ཨ་ནི་འདི་རང་རེད། ཨ་ནི་ཨ་མ་ཅིག་ལབ་ཡ་ཡོད་ད་རིང་། ག་ལོག་ད། གུ་ལུ་ཀོས་ག་ཇི་དི་ག་འདྲ་ཆགས། ལག་པ་དེ་ན་སི་ཡག་རྐུབ་དང་ལག་པ། ཨ་ལེ་འོ། ཟླ་ཉིན་ཟླ་ཉིན་རྒྱལ་ར་ན་མ་ད་ད་ལོ་ཡང་ཨམ་ཆི་གསར་པ་ད། ཨ་ལེ་ཨམ་ཆི་ལག་པ་ལ་ཡི་འགྲོ་གི་འདུག་ར། ཁ་ཤས་ཁ་ཤས་ཀྱི་ལག་པ་ཏིས་ཅིག་ན་པོ་འདུག་ཨ་ཡ། ཁ་འགྲོ་ཅིག་ར་ན་གི་འདུག་ཨམ་ཆི་གསར་པ་ར་ཏིས་ན་སི། ཨ་ལེ། ཁ་ཤས་ཀྱི་ལག་པ་འདི་གི། ཡང་མིག་ལ་ང་ངུ་དུ་མ་བསམ་མ་ཤེས། ང་མིག་ནི་ཁ་ར་མིག་ཚབ་ཤ་གི་འདུག་ཨ། མིག་ཚབ་ཤ་རྒྱག་མིག་ནི་མཆི་མ་མང་པོ་ཐོན་གྱི་ར། འདི་ངས་འདི་ཤི་བ་མ་ཤེས། ང་ངུ་མེད་ད་ཡ། ཐམ་ནེལ་ར་ཐམ་ནེལ་ཨ་མ་ཡ་ཤེས། མི་ཚོ་མ་ང་ངུ་གི་འདུག་བསམ་གི་ད། ང་ར་མིག་ནི་མིག་ཟ་ར་མང་པོ་རྒྱབ་ར། མིག་ལ་མིག་ཆུ་མང་པོ་ཐོན་གྱི་འདུག་ཁ་ལ་ན་ལའིཊ་ལ་སེན་སི་ཊིབ་ཡོད་སོང་མིག་ཤེལ་རོ་གྱོན་དགོས་ཡོད། མིག་ཤེལ་ན་སན་གི་ལཱ་སི་ད་གཉིས་ཆ་ཡོད་ཡ། ཨ་ལ་ད་ད་ནམ་རྒྱུན་འདི་ཁ་རེ་ཁོ་པ་ཝར་བྱེད་ཀྱི་བྱ་བ། འོ་འདི་ཁྲ་ལ་འགྲོ་ད་འདི་ཡང་གསར་པ་ཅིག་བཟོ། འདི་མ་ཤེས་ཤེས། སན་གི་ལཱ་སི་ད་གོན་གྱི་ཡོད། ད་ད་རིང་སྐད་ཆ་ཨིན་ཊེ་རེས་ཊིང་ཅིག་བྱེད་ཁྲིད་འོ་ར། ཚང་མ་ཚང་མ་ཨིན་ཊེ་རེས་ཊིང་བྱ་ཡ། ཨ་མ་འདི་ཡུ་ཊུབ་མང་པོ་ལྟ་བར་ང་ཚོ་ཧ་གོ་ཡོད། ཡུ་ཊུབ་མི་བོད་པ་མང་ཆེ་ག་ཅིག་ཅེ་ནལ་ཡུ་ཊུབ་ཨ་མ་གི་ཕོ་ལོ་བྱེད་རེད། ང་ཡི་ངོ་མ་ཤེས་ངས་པུ་ར་ངོ་ཤེས་གོ་ར་ཧ་གོ་ཡོད་ཨ་མ་ཡི། ཨ་ནི་ཨ་མ་ཁྱོད་ཀྱི་ཡུ་ཊུབ་ཕེ་ཝ་རི་ཊི་སུ། ཕེ་ཝ་རི་ཊི་ན་ཕེ་ཝ་རི་ཊི་འདི་མེད་ར། ཕེ་ཝ་རི་ཊི་ན་ཕེ་ཝ་རི་ཊི་མེད་ག་ལ་ད། ཚང་མ་གཅིག་པ་ཡིན། ཚང་མ་ལ་གཅིག་པ་ཡིན། གང་སྙིང་རྗེ་མི་ཚང་མ་ཨིན་ཀམ་ད་ཁོ་རང་ཚོ་གི་ལས་འགན་འདྲ་བོ་ཅིག་ཆགས་ར་ཡ། ལས་འགན་འདྲ་བོ་ཆགས་ཨ་ནི་དེ་ལས་འགན་འདྲ་བོ་དེ་ལ་གཞི་གསུམ་ལ་སྙིང་རྗེ་ལྟ་མཁན་བྱུང་ན་ཨ་ཁོ་རང་ཚོ་དགའ་ཚོར་ར་བྱུང་གི་འདུག་ཡ། རེད་རེད། ཁ་ཤས་ང་ལའིཀ་དང་ལའིཀ་ལའིཀ་དེ་སྤྲད་སབ་སི་ཀ་རའིབ་དེ་བྱེད་ས་ལའིཀ་བྱེད་ས། ཁ་ཤས་སྙིང་རྗེ་ལའིཀ་བྱེད་པ་ཧ་གོ་མི་འདུག་རེད། ཡོག་དེ་ལ་སའིན་འདྲ་བོ་ཅིག་ཨིན་དེ་འདྲ་བོ་ཅིག་སྤྲད་དགོས་འདུག་ར། ཡང་མིན་ན་ལབ་སའིན་འདྲ་བོ་ཅིག་སྤྲད་ན་ཨ་ནི་གཞི་ནས་ཧ་གོ་འདུག་ངས་མང་པོ་མཐོང་སོང་ད། དེ་མི་ཡིན་དེ་ཡུ་ཊུབ་ལྟ་གི་ར། ཨ་མ་ཡི་རྟག་པར་ཀོ་མེན་ཊི་ཡོད་ར་བ་ལ་ཡ་ཧར་ཊི་བཏང་རྒྱུ་རོ་ད། ལབ་སའིན་དེ་འདྲ། ཕྲུ་གུ་རོ་བྱས་ན་ཀོན་གྷ་རེ་ཅུ་ལེ་ཤན་སི་རོ་ད་ཆང་ས་རོ་དེ་སྙིང་རྗེ་མང་ཆེ་མཐོང་གི་འདུག་ར། སོ་ཨ་མ་is very supportive. ཡུ་ཊུབ་དེ་ཚོ་ཞིག་བོད་པ་ག་ཞིག་ཡུ་ཊུབ་པར་ལ་སཔོར་ཊིབ་དཔེ་ཡོད་རེད། དཔེ་ཡག་པོ་ལྟ་ཡོད། ཞེ་དྲག་པ་ས། འོ་དེ་འདྲས། ང་ནི་ཡང་སྙིང་རྗེ་ད་ཚང་མ་གི་ཨ་ན་པན་ཛ་ཞིག་ར་འོ་ར་ཡ། ཚང་མ་ལ་པེ་ཤ་ཏིང་ཆ་ལ་ཆུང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 ་ར་འོ་ར། ངས་ཡུ་ཊུབ་གི་སྦྱིན་བདག་དཔེ་ཡག་པོ་ར་བསམ་དང་ར། མི་གཞི་གསུམ་མེད། མི་སྐྱོ་བོ་ཟེར་རྒྱུ་མེད། ཕྱུག་པོ་ཟེར་རྒྱུ་མེད། ཚང་མ་བཟོ་མཁན་ཚང་མ་ལ་ཅིག་ཌོ་ལར་ཕན་ཨ་ན་པན་ཛ་ཞིག་སྤྲད་གོ་ར་ཡ། འོ་དེ་ལས་སོ་སོ་ཡང་ཏིས་ཅིག་ཡག་པོ་བཟོས་བཟོས་ཚུགས་ན་ཨ་ནི་མི་གི་སཔོར་ཊི་བྱེད་ད་ནེ་ཅུ་ར་ལི། ཡང་སོ་སོ་ཡག་པོ་བཟོས་མ་ཚུགས་ན་ཨ་ནི་འདི་ག་ལ་འོ་ད་འདི་འདི་རེད། གཞན་པ་སུ་ཚང་མ་ལ་ཅན་སི་འདུག་ཨ། བཟོ་ཡ་ད་ཚང་མ་ལ་ག་ཚོད་རེད། 1000 སབ་སི་ཀ་རའི་བར་ཡོད་ན་ཨ་ནི་སོ་སོ་བཟོས་འདུག་པེ་ཤ་འགྲོ་རའིས་ར་བྱེད་འདུག་ང་ནི་ནི་1000ག་རེ་ག་བ་ལ་1000དགོས་ཀྱི་ཡོད་མེད། ཡུ་ཊུབ་ལ་1000དགོས་ཀྱི་ཡོད་མེད། ཕེ་སི་བུག་ལ་1000དགོས་ཀྱི་ཡོད་མེད་ཧ་གོ་མེད་ད། ང་རང་ཉི་མ་2017ནས་སུ་ནི་ར་ཕེ་སི་བུག་ནང་འཛུལ་ཨིན་ཊ་རེ་སི་ཡོད་ར། 2017ནས་སུ་ནི་ཕེ་སི་བུག་ནང་འཛུལ་ཡོད་ར། དེ་ནས་ང་རང་གཞས་རྙིང་པ་འདི་བླུག་ཡས་དང་གཞས་འདྲ་འདྲ་མ་འདྲ་འདི་ང་རང་དགའ་ཡས་གཞས་འདི་འདྲ་བླུག་ཡས་དཔེ་དགའ་བོ་ཡོད། འོ་དེ་བླུག་རྐྱང་བྱེད་ཀྱི་ཡོད། ཨ་མ་དེ་ཕེ་སི་བུག་ལ་འདི་ཡོད་ད། པོ་པུ་ལར་རེད་ད་ཕེ་སི་བུག་ལ། ཁ་སང་ང་ཕེ་སི་བུག་པེ་ཇི་ཅིག་ལྟ་རུ་ཕྱིན་ད་ལ་ས་ཅིག་བལྟས་པ་ག་ཚོད་རེད་ཤོ་རུམ་པོ་6Kའགྲོ་བཞིན་འདུག་ཕོ་ལོ་ཝར་ཕོ་ལོ་ཝར་6Kའདུག་ས་2017ནས་ངས་2017ནས་ངས་འདི་བྱས་ར། རེད། ཨ་ནི་ཕོ་ལོ་བྱས་ན་ཀརྨ་སི་ཏར་ཀརྨ་ཨན་ཌར་སི་ཀོར་རེད། ཨ་ནི། སྒྲོལ་དཀར་ཚེ་རིང་། ཨ་ནི་སྒྲོལ་དཀར་ཚེ་རིང་རེད། ཡུ་ཊུབ་ཨ་ལེ་ཕེ་སི་ཨིན་སི་ཊ་གྷ་རམ་ཀརྨ་སི་ཏར་ར། ཨིན་སི་ཊ་གྷ་རམ་ཀརྨ་སི་ཏར། ཀརྨ་པ་ཡང་ཀརྨ་སི་ཏར་ལས་དེ་ང་རང་གི་མིང་མར་ཇི་བཞིན་བཞག་རྒྱུ་མ་རེད་ད། ཨ་ལེ་རེད། རྒྱལ་བ་ཀརྨ་པ་བོད་ནས་རྒྱབ་དྷ་རམ་ས་ལ་ཕེབས་སོང་ཨ་ནི་ང་ལ་དེ་དུས་ག་ལ་ང་རང་པཱ་ལགས་ཀྱིས་ཞུ་རྒྱུ་རེད། ཨ་ལེ། ཨ་ནི་པཱ་ལགས་ཞུ་མིང་བླ་མ་རྩ་ནས་ཞུས་ཚར་ན་བེད་སྤྱོད་བཏང་དགོས། ཁ་ཤས་མི་བསམ་མི་བསམ་གྱི་ཡོད་ཀྱི་རེད་ག་རེ་ད། མིང་ཕེག་མིང་ཡིན་གྱི་རེད་བསམ་གྱི་ཡོད་ས་ར། རྒྱལ་བ་ཀརྨ་པ་མིང་གནང་ན་དཔེ་མིང་རིང་པོ་གནང་གི་འདུག་ཀརྨ་སི་ཏཱ་ལྷ་མོ་གནང་གི་འདུག་ཨ་ལས་སྙིང་རྗེ་ལ། ཀརྨ་སི་ཏཱ་ལྷ་མོ་སི་ཏཱ་ལྷ་མོ་ལ་ཌི་ཕ་རེན་ཊི་འདུག་ཀརྨ་སི་ཏཱ་ལྷ་མོ་གནང་གི་འདུག་ངས་ཀརྨ་སི་ཏཱ་གཅིག་པོ་བཞག་ཡིན་པ་ལྷ་མོ་དེ་ངས་ཀཊ་ཅིག་བཞག་ཡིན་པ། ཨ་ནི་ཀརྨ་སི་ཏཱ་གི་མིང་འདི་ཤོར་ཀཊ་འདུག་ཤི་ད་ཡ། བོད་པ་མིང་སྒྲོལ་དཀར་ཚེ་རིང་ར། ཚེ་རིང་སྒྲོལ་དཀར་རེད། ཚེ་རིང་སྒྲོལ་དཀར། ཚེ་རིང་སྒྲོལ་དཀར་ར། ཨ་ལས་ཚེ་རིང་སྒྲོལ་དཀར་ལ། ཨ་ནི་ངེད་ཀྱི་ཕེ་སི་བུག་ནང་ལ་མིང་གོ་ཕྱུག་ལ་བཞག་འདུག་སྒྲོལ་དཀར་ཚེ་རིང་། ཨ་ལེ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 ། ང་ཡི་བསམ། སྒྲོལ་དཀར་ཚེ་རིང་དང་ཀརྨ་སི་ཏར་གཉིས་ཀྱིས་ང་ཀོན་ཕིའུ་སི་བྱས་བཞག་ག་རེ་བསམ་ནས། ང་ བླ་མ་རྩ་ནས་ཞུས་ཚར་ན་མིང་བཞག་དགོས་ར། རེད། མིང་སྙིང་རྗེ་སི་ལྟར་རོ། དེ་སི་ལོགས་ཀ་དང་དེང་སང་ལོགས་ཀ་མིང་དེ་དར་ཡོད་ད། དེང་སང་མི་ཚང་མས་མིང་ལོགས་ཀ་ག་འདྲས་བཞག་དགོས། ཀརྨ་པ་གི་མིང་དཔེ་རིང་པོ་གནང་གི་འདུག་ཨ། མིང་གསུམ་བཞི་ཙམ་མིང་རིང་པོ་གནང་གི་འདུག་ཨ། སྐྱབས་ཆེ་ར། ཨ་ལེ། ཨ་མ་ཁྱོད་རང་ཡུ་ཊུབ་བཟོས་ས་ཆོག་ར། མི་མང་པོ་ངོ་ཤེས་ཀྱི་འདུག་ཡང་ཚང་མ། ང་ཡུ་ཊུབ་བཟོ་ཡ་གི་ཨིན་ཊེ་རེ་སི་མེད། མི་དེ་ཚོ་གི་ཡག་པོ་ཅིག་མཐོང་ན་ནི་ཁོ་རང་ཚོ་གི་ཡག་ཐག་ཆོད་ཅིག་ཞེ་པོ་བྱེད་ཀྱི་འདུག་གཅིག་གཅིག་མ་བྱུང་གཅིག་མ་དགའ་ར་མེད་ལྡབ་གཅིག་མ་ལྡབ་ཀྱི་འདུག་མ་རེད། འདི་ངས་ག་རེ་མཐོང་ད་ཡ་ཡུ་ཊུབ་ལ་ཡུ་ཊུབ་གཅིག་པོ་མ་རེད་ད། མི་ཨིན་ཇེ་ནེ་རལ་མི་ལ་ཡ་ཞིག་ད་དེ་འདྲས་ག་རེ་མཐོང་གི་འདུག་ན། གཅིག་གི་མི་ཡག་ཀྱ་ཡག་པོ་འགྲོ་ལ་ཡི་ར་ཚང་མ་ཨ་འོ་རེད་ལ་ན་ཧ་མེད་ཧ་མེད་ལ་ན་བྱེད་ཀྱི་འདུག་ར། ཨ་ནི་གཅིག་གི་སྡུག་ཅག་འགྲོ་ལ་ཡི་ར་ཡ་ཚང་མ་རྒྱབ་ལ་རྒྱབ་ལ་སླེབས་ནས་ཡ་སྡུག་ཅག་སྡུག་ཅག་ལ་ཡ་ངོ་ཤེས་ནས་མ་ཤེས་ནས་གཅིག་ཡོང་གཅིག་གིས་གཅིག་རྐང་པ་འཐེན་གཅིག་རྒྱབ་གཅིག་སྡུག་ཅག་བྱེད་ཀྱི་འདུག་ལྟ་ཡི་ཡོད་ནས། ཕོ་ལོ་ཝར་ལ་ཡི་ར་ཕོ་ལོ་ཝར་མེད་ནས་གཅིག་གིས་ཨ་ནི་བྱེད་ན་མེད་ནས་རྒྱབ་ལོགས་ལ་པུ་ར་ཨོ་འདི་རའིཊ་རེད་ལ་ཡ་མི་འདི་གཅིག་སྡུག་ཅག་ལ་ར་ཨ་འདི་དེ་འདྲ་བྱེད་སྲིད་འགྲོ་ད་ཡ་འདི་ངས་ཀྱི་མང་པོ་མཐོང་གི་འདུག་བོད་པ་ག་ཅིག་སྤྱི་ཚོགས་ལ་ལ་ཡིན་ད་ཡ་བོད་པ་གཅིག་གཉིས་འཛུགས་འཛུགས་འོང་མ་རེད་ད། ངས་ཀྱི་འདི་མཐོང་གི་འདུག་ཨིན་ཇེ་ནེ་རལ་ང་ར་དེ་འདྲས་མེད་ར། So I can say it. ངས་ཡང་འདི་བསམ་གྱི་ཡོད་ད་ག་རེ། མི་ཕོ་ལོ་མེད་ནས་མི་གཞན་པ་ཅིག་གིས་ད་འདི་ལ་ཀོ་མེན་ཊི་འདི་ཅིག་བྲིས། ཁྱེད་རང་ཚོ་དགའ་གི་ཡོད་མ་བྲིས་བྲིས་ན་འདི་རྗེས་ལ་འགྲོ་འདི་ཡི་སྡུག་ཅག་བྲིས་འདུག་ངས་འདི་དཔེ་མང་པོ་ཞེ་སེམས་ཆེ། མི་གི་ཡུ་ཊུབ་ཀྱི་ཡོག་ལ་ཀོ་མེན་ཊི་བྲིས་མཁན་ཚང་མ་ག་ཅིག་ངས་ཀོ་མེན་ཊི་ལྟ་གི་ཡོད་ད། སུ་ཡག་ག་འདུག་སུ་སྡུག་ག་འདུག་སུ་ཡག་ག་འདུག་སུ་སྡུག་ག་འདུག་ངས་ཚང་མ་ལྟ་གི་ཡོད་ད། ཁ་ཤས་ག་ཅིག་ར། པེ་ཇི་ཁྱེད་རང་ཚོ་ལ་བྲིས་རྒྱུ་བྱོས་ར། འདི་ཕར་ཕྱོགས་ལ་འགྲོ། མིང་གཞན་པ་ཅིག་བཞག་ཨ་ནི་མིང་གཞན་པ་ཁྱེད་ཚོ་རྩ་ལ་ཡོང་མིང་གཞན་པ་བཞག་ཅིག་འདུག་ཨ་ནི་གུ་རུབ་གུ་རུབ་ཡོད་ན་ཨ་ནི་གཅིག་གི་སྣང་བ་མ་འགྲོ་ན་ཨེ་འདྲ་ལབ་ཡ། ཚང་མ་གི་མཉམ་དུ། ང་འདི་ལ་སྣང་བ་འགྲོ་གི་མི་འདུག་འདི་རི་ཛན་འདི་རེད་ལ་ར། ཨ་ནི་འདི་ཉི་མ་འདི་བྱེད་ལ་ར། ཨ་ནི་ཁོ་རང་ཚོ་ཡོད་ཅེས་ཨིན་ཕོར་མེ་ཤིན་ཅེག་མ་བྱེད། ཧ་མེད་ཧ་མེད་ལ་ན་བྱེད། ཨོ་འདི་ཨེ་འདྲ་ལ་སོ་འདི་ངའི་གྲོགས་མོ་རེད། མོ་ཡི་སྣང་བ་མ་འགྲོ་ན་ང་ཚོ་ཡི་སྣང་བ་འགྲོ་གི་མི་འདུག་ལབ་ཅེ་ཡ་གུ་རུབ་ཧོལ་གུ་རུབ་ཀྱི་ཡང་ཨེ་ཊེག་བྱེད་ཅེ་ཡ་འོ་འདི་ངས་མཐོང་གི་འདུག་ག་རེ་ཟ། ང་ཚོ་རྒྱ་གར་མ་རེད། རྒྱ་གར་གྱི་དཔེ་བརྗོད་རེད། ག་རེ་ཟ་ག་རེ་བུ་ར་ག་རེ་ཟ་ཅིག་ཡོད་རེད། རྒྱ་གར་དཔེ་བརྗོད། མ་དེ་ཁོ་བུ་ར་མ་སུ་ནོ། མ་རེད་འདི་མ་རེད། མི་སྡུག་ག་ཅིག་བྱུང་ར་སྡུག་ག་ཚང་མ་མཉམ་དུ་རེ་ལི་ཟེར་གི་རེ་ལི་ཁོ་རང་ཡོང་། जब एक गिरा हुआ, जब कोई गिरता है तो सब साथ में ཡ་མ་ལངས་བྱས་ཚང་མ་མཉམ་དུ་ཡི་སྡུག་ཚིག་ཅིག་རེད། སྡུག་ཚིག་རེད། ཨོ་དེ། ཨ་ནི་གཅིག་ཡ་གཅིག་ཆགས་ཚར་ན་ཡང་ཝ་ལ་ཡ་ཚང་མ་འོ་ནི་ལ་བྱས་ཤོག་ད་འདི་ག་རེ་འདི་ང་ཚོ་བོད་པ་གི་སྤྱི་ཚོགས་འདི་དཔེ་འདི་རེད་ཤག་བསམ་ན། འདི་ལ་ངས་མཐོང་གཅིག་ར་གཅིག་ཡག་པོ་གཅིག་བྱུང་ན་ཚང་མ་གི་ཡག་པོ་ཡག་པོ་བྱེད་ཀྱི་འདུག་ཧང་སང་གཅིག་སྡུག་ཅག་བྱུང་ར་ཨ་ནི་འདི་ག་སྣོན་པས་མི་ངོ་ཤེས་ནས་མ་ཤེས་ནས་འདི་གི་སྣོན་པས་ཀྱང་འདི་རང་ག་ལ་མ་ས་ལ་ཐེ་པ་བླུག་གི་འདུག་སི་བི། འོ་འདི་ད་འདི་ང་ཡུ་ཊུབ་ཚང་མ་གི་ཀོ་མེན་ཊི་ལྟ་གི་ཡོད། ཡུ་ཊུབ་ཚང་མ་གི་ཀོ་མེན་ཊི་ལྟ་གི་ཡོད་ར། ཡིན་ནའི་ཁ་ར་ད་འདི་ཡག་པོ་བྱས་མི་འདུག་ཁ་ར་ད་ང་ཚོ་བོད་པ་གི་འདི་ཁ་ར་ད་ཡུ་ཊུབ་ལྟ་མཁན་བོད་པ་ཡིན་ན་ད་ས་སུ་ཡིན་ནའི་ར་སུ་ཡིན་ནའི་ཡུ་ཊུབ་ལྟ་ཚར་རྗེས་ར་ང་ཚོ་བོད་པ་ནང་ཚོ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གཞི་བཟུང་སྒྲུབ་ཀྱིན་ར་འོ་ར་ཚང་མ་ལ་སེམས་པ་བཟང་པོ་བྱེད་མ་ཐུབ་ན་མི་ལ་གནོད་མ་སྐྱེལ་ལབ་ཀྱི་འདུག་ཡ། གསུང་གི་འདུག་མི་དེ་ཚོ་གཅིག་གིས་གཅིག་ལ་ཁ་ཚ་དང་སི་པན་ཤོག་གུ་ཆུ་ན་ཨང་ཀི་དང་པོ་འདུག་འདི་ང་བཅས་ག་སྡུག་ཅག་ལས་ནམ་བར་ཝན་རེད་ད། Oh my god ང་ཧང་སང་ཡོད། བོད་པ་གཅིག་པོ་ལབ་མེད་ད། ཡང་བོད་པ་གཅིག་པོ་ལབ་མེད་ད། འདི་ཚང་མ་ལ་ཡོད་ད། ཚང་མ་ལ་ཡོད། ཝོལ་ཌི་ནང་ལ་འདི་རྒྱལ་ཡོངས་འདི་མི་ལུས་རིན་པོ་ཆེ་འདི་ནང་ལ་ལ་ཡིན་ད། མི་ལུས་རིན་པོ་ཆེ་འདི་ནང་ལ་ངས་འདི་འདྲས་དཔེ་ང་ཧང་སང་གོ་ད། ང་འདི་ག་ལ་ང་ས་ཏྲ་ག་ལ་འདི་གོ་ར། ས་ཏྲ་ག་ལ་ད་ང་ལ་ན་ལོ་ག་ཚོད་འདྲ་རེད། ས་ཏྲ་རང་ལ་བསྡད་ནི་ལོ། ཨོ། 32་འདས། ལོ་32་ནི་ས་ཏྲ་ག་ལ་བསྡད། ངས་རྒྱ་གར་མི་ཚོགས་རྒྱ་གར་ལུང་པར་ཚོང་མཁན་ལོ་10་འདས། རྒྱ་གར་གྱི་ལོ་10་འདས། འདིའི་རྗེས་ལ་ནི་ང་དམ་ས་ལ་བསྡད་ར། དམ་ས་ལ་བསྡད། མ་རྡ་ཤོད་ནི་སུན་རྡ་ཤོད་མ་ཡི་རྐང་ཁ་རེ། སི་ཊེཊ་བེང་རྙིང་པ་ཞིག་མི་འདུག་རྡོ་ལ་དར། ཨོ་འདི་རྩིག་པ་ག་ནི་སུན་ནི་གངས་ཀྱི་ནི་ཡར་འགྲོ་ས་ཅོག་གི་ཡོད་རེད། ང་ཚོ་ཁར་གོ་འདི། ར་མ་ཡན་བཏང་ས་བརྗོད་རེད། ཡ་གངས་ཀྱི་ཡ་ཅ་རའི་འགྲོ་ས་དེའི་རྩིག་པ་འདི་གང་ནས་སུན་བསྡད། དེ་ནས་སུན་ཡ་མེ་ལོ་གང་ཅི་ལས། ཨ་ལས་མེ་ལོ་གང་ཅི་ལ། དེ་ནས་སུན་ངས་ས་ཏྲ་གར་བསྡད་ནས་ངས་མང་པོ་ངས་ཉམས་མྱོང་བསགས་ས་རེད། མི་དེ་ཚོ་འགྲོ་སྟངས་དང་གོམ་པ་རྒྱབ་ནས་འགྲོ་སྟངས་དང་ཟ་སྟངས་དང་ཚང་མ་ངས་ཤེས་ས་རེད། མི་ག་རེ་ག་རེ་ཡིན་པའི་ངས་ཚ་ཚང་ང་ཕ་མ་གི་ལབ་སྐྱོར་ར། མི་དེ་གོམ་པ་རྒྱག་སྟངས་ལ་ལྟ། མི་དེ་མཛུ་གུ་སྐྱེ་སྟངས་ལ་ལྟ། མི་དེ་སྐྲ་སྐྱེ་སྟངས་ལ་ལྟ། མི་དེའི་སྐད་ཆ་བཤད་སྟངས་ལ་ལྟ། ཚང་མ་བསླབ་ཡོད་རེད་ངའི་ཕ་མ་གིས། ངའི་ཕ་མ་གིས་ལབ་རྒྱུ་དེ་ཉན་དགོས་རེད་བ། མ་རེད། ཕ་མ་གིས་ལབ་རྒྱུ་དེ་ཉན་ན་རང་སོ་སོར་ཕན་ཡོན་ཡོང་གི་འདུག་ཕན་ཐོགས་འདུག་བ། མ་གཏོགས་གཞན་མི་ཁ་ཤས་ཀྱིས་ཡག་པོ་ཁ་ཤས་ཅིག་གིས་ཡག་ག་མི་གཉིས་ཙིག་ང་ཚོར་བསླབ་བྱ་བརྒྱབ་ན་མ་དགའ་མཁན་མི་དྲུག་ཙིག་གིས་ཚུར་ལབ་ཀྱི་རེད། ལབ་ཀྱི་རེད། འདི་ཕ་གི་མཉམ་དུ་ཁ་ཉན་ཡོད་མ་རེད། ཕ་གི་དེ་ཁྱེད་རང་ཡག་ག་ལབ་འོང་མ་རེད། ཕ་གི་དེ་ཁྱེད་རང་ལ་དཀྲུག་ཤིང་རྒྱག་འོང་ལབ་ཀྱི་འདུག་བ། ང་འདི་ཁྱོན་ནས། འདི་ཅི་བྱེད་དགོས་མེད། ང་རང་ཉན་སྙིང་འདོད་ན་ཉན་གྱི་རེད། མ་ཉན་ན་ང་རང་འདོད་པ་རེད་བ། ང་རང་སྐད་ཆ་སུས་ཡག་པོ་བཤད་ན་ང་རང་ལ་ཕན་ཐོགས་ཡ་སྐད་ཆ་བཤད་ན་ང་རང་ཉན་གྱི་རེད་བ། ང་རང་ལ་ཕན་ཐོགས་ཡ་སྐད་ཆ་མ་བཤད་ན་ངས་དེ་ནས་ངས་ཨོ་ཁེ་ཨོ་ཁེ་ལབ། དེ་ནས་ངས་མ་གཡུག་བཞག་གི་རེད། འོ་དེ་བྱས་ན་ཏག་ཏག་རེད། མི་ང་ཡང་འདི་འདྲས་ལ་རྒྱུ་པུ་ར་ལ་ཉན་བསྡད་ན་ད་ཨ་ནི་འགྲོ་སྟངས་ཤེས་ཀྱི་མ་རེད་བ། སོ་སོ་ཀོན་ཕིའུ་སི་བྱས་ཡ་ག་རེ་བྱེད་འོ་རེད་ག་རེ་བྱེད་འོ་རེད། མིན་འདི་མི་སྐད་ཆ་ཉན་སོ་སོ་ ཨོ་འདུག་བསམ་ན་འདི་ཏག་ཏག་ལབ་ཀྱི་བསམ་ན་ཨིན་ཕོར་མེ་ཤན་འདི་ཁྱི་གཞན་པ་དེ་ཚོ་གཡུག་བཤད་རེད་ར། ང་ནི་སྐད་ཆ་ར་ང་རང་ལ་ཕན་ཐོགས་ཡ་སྐད་ཆ་ཡག་པོ་བཤད་ཀྱི་འདུག་བསམ་རེད་བ། ཨ་ནི་སྐད་ཆ་ཉན་ཨ་ནི་ང་སེམས་པ་ནང་བཞག་གི་ཡོད། སྐད་ཆ་ད་ནི་གཅིག་ཡོང་གཉིས་ཡོང་ཆག་ད་པ་ད་གཅིག་བཤད་ཕ་གི་གཅིག་འདྲེ་རེད་ཕ་གི་གཉིས་རེད། ང་འདི་ཁྱོན་དགའ་བོ་མེད། ང་འདི་སྐད་ཆ་ཨོ་ཁེ་ཨོ་ཁེ་ལབ་དུས་མར་བཏོན་ཤག་ང་རང་ཡོད་ན་ཡང་མི་དེ་ཚོ་ལབ་ཀྱི་ད་ཕ་གི་དེ་ཅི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 ག་རེད་ཡག་པོ་ཡོད་མ་རེད་སྐད་ཆ་མ་བཤད་འགྲོ་ལབ་ཀྱི་འདུག་ཡ། ང་ཡིན་འདྲ་སྐད་ཆ་བཤད་ཉན་གྱི་མེད་ཨ་ལན་ལབ་ཀྱི་ཡོད་ར་ཡ། ཁ་ཤས་རང་སོ་སོ་ལྟ་ནས་ ཁྱོད་རང་ང་ཅིག་ཨེག་སི་པི་རི་ཡན་སི་ཡག་པོ་ཆགས་མི་གྱུར་ཕ་གི་མི་དེ་མཉམ་དུ་ཡ་ཡ་སུ་ཡིན་ན་བས་ནི་རེད་ད། ང་རང་པར་སོ་ན་ལི་མི་དེ་ལ་ངོ་ཤེས་ད་ཨེ་འདྲ་བྱས་ནས་ཅོག་པོ་ང་རང་ད་ཡིད་ཆེས་ནས་ཡག་པོ་འདུག་མི་འདུག་ང་རང་ཌི་སའིཌ་བྱེད་ཀྱི་ཡོད་མ་རེད། མི་གཞན་པ་གཅིག་གིས་ཨོ་འདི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 ་ལ་ར་ལམ་སང་ཨོ་ལ་བི་ལིབ་བྱས་བྱས་འོ་འདི་ང་བྱེད་ཀྱི་མེད། མི་མང་པོ་ཅིག་གིས་འདི་འདྲས་རེད་ད། དེང་སང་དུས་ཚོད་ལ་ཡ་གཅིག་ཕ་ཕྱོགས་གཅིག་གིས་ལ་ར་ཨ་ལས་འདི་རང་ཡིན་ཤག་རེད་འགྲོ་ད་ཧ་གོ་མ་རེད་ད་ག་རེ་དགོས་ཀྱི་ཡ་ཨེ་འདྲ་ཅིག་མཐོང་གི་འདུག་མང་པོ་ཅིག་དེ་འདྲ་རེད། མི་ཚོ་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བར་དུ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་ཁོང་ལོ་135་བཞུགས་ཡིན་གསུང་གི་འདུག་ཨ། འོ་འདི་རང་ལ་སྨོན་ལམ་ཡག་པོ་རྒྱག་དགོས་རེད་ར། འདི་རང་སྨོན་ལམ་རྒྱག་དགོས་རེད། ཨ་ནི་འདི་ག་ལ་ང་ཚོ་སྙིང་རྗེ་ད་ལྟ་ང་ཚོ་གོམ་བགྲོད་འགྲོ་མཁན་ཡིན་འདུག་ཨ། རྒན་གོག་ཟེར་གྱི་མེད་ཚང་མ་འགྲོ་གི་འདུག་ཨ། སྙིང་རྗེ་ཁོང་ཚོ་ལ་སཔོར་ཊི་བྱེད་དགོས་རེད། ཨ་ནི་ད་ལྟ་ཨ་རི་ལ་འདི་ག་རེ་TYC ད་ལྟ་ལངས་འདུག་ཨ། ངས་ད་ལྟ་ཞོགས་ཀས་མཐོང་སོང་། འདི་ལ་རྒྱབ་སྐྱོར་བྱེད་དགོས་རེད། ད་ལྟ་སྙིང་རྗེ་ཧྥ་རན་སི་ནས་ད་ལྟ་མི་གཅིག་འདུག་ཨ། བསོད་ནམས་དོན་གྲུབ། ཁོང་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད། བ་གི་ང་ཨ་འདྲེ་བ་གི་ང་འདི་འདྲའི་གལ་ཤེས་ཀྱི་མེད་ར། ང་པོ་ལི་ཊིག་སི་འདི་གལ་ཤེས་ཀྱི་མེད། ང་ཡང་འདི་གོམ་བགྲོད་འགྲོ་མཁན་འདི་ཚོ་དང་ཁ་ས་སྔོན་མ་རང་ནས་ང་རང་གི་ཨེམ་འདི་ཡོད་ར། འདི་བོད་རང་བཙན་ལ་འདི་སཔོར་ཊི་བྱེད་མཁན་ཞིག་འདུག་འདི་ང་རང་རང་གི་སྔོན་མ་ནས་ཨེམ་ཡིན། ཨེམ་ཡིན་ར། ཡིན་ནའི་ང་རང་ད་འགྲོ་བ་བསམ་ཚེ་ཁ་སང་ང་ལྡི་ལི་ལ་འགྲོ་ཏ་རིག་31་རེད་དོ། རྣམ་གཉིས་ཏ་རིག་29་30་འདུག་བ་ལྡི་ལི་སླེབས་དེ་ར། ཡག་ཡིན་དུས་ག་ལ། ནང་སླེབས་དུས་ག་ལ་གཟུགས་པོ་དཔེ་ཐང་ཆད། རེད། ཉལ་ཏེ་ཡག་སོང་ད་ཏ་རིག་31་ཟིན་ཚར་ཤག་ད་ང་རྗེས་ཟིན་མ་སོང་སེམས་པ་ནང་དངངས་སྐྲག་སྐྱེས་སོང་ད། དངངས་སྐྲག་སྐྱེས་སོང་ར། ད་འདི་གར་མིང་བླུག་དགོས་ཡོད་ས་རེད་བ། ཨ་ལས། མིང་བླུག་དགོས་ས་རེད། མིང་བླུག་ཡ་སེམས་པ་དྲན་པ་བརྗེད། མིང་གོ་ག་བ་བླུག་དགོས་མ། ད་ལྟ་ང་འདི་ཕེས་བུག་ལ་ཕེ་རེན་ཅིག་ཡོད། བསྟན་འཛིན་རྣམ་གྲོལ་ལབ་མཁན་ཅིག་མོ་སྤོན་ཊ་ག་ཅིག་སྤོན་ཊ་ག་ཅིག་ཡིན་ས་རེད། ཨ་ལ་ལ། མོ་མཉམ་དུ་ངས་འབྲེལ་བ་བྱས་ཡོད་ར། མོས་ང་ཁ་པར་ནམ་བར་བསྐུར། ཁ་པར་ནམ་བར་བསྐུར་དུས་ག་ལ་ང་ཅ་ལག་ཉོ་བ་ང་རང་གྲོད་ཁོག་དོན་དག་ཡང་འགྲོ་ར། གྲོད་ཁོག་དང་ཁང་གླ་སྟེར་བ་རེད། གྲོད་ཁོག་དོན་འགྲོ་ར། ཅ་ལག་ཉོ་ག་ལེ། ད་ཅ་ལག་ཉོ་ག་ལེ། ད་མི་ཚང་མ་ཏ་རིག་31་ཟིན་ཤག་ད་མིང་གཞུང་ནི་ཡར་བླུགས་ཡོད་མ་ག་ཅོག་ལ་སུམ་དངངས་སྐྲག་སྐྱེས། ད་བྱས་མི་ད་ཁྱེད་མ་ད་གཙོ་བོ་ནི་ཁོང་ཚོ་ལ་སཔོར་ཊི་བྱེད་མཁན་ཅིག་བྱུང་ན་འགྲིག་རེད་བསམ་སོང་ར། ཡིན་ནའི་སེམས་པ་གཏིང་ནས་འགྲོ་མ་ཐུབ་ནས། གཟུགས་པོ་མ་འགྲོ་ན་ཡོད་ར། སེམས་པ་གཏིང་ནས་སཔོར་ཊི་བྱེད་དེ་གལ་ཆེན་པོ་ར། ང་འོ་དེ་བསམ་ངས་ད་ཁོང་ཚོ་སྙིང་རྗེ། ད་ལྟ་ཨ་རི་ལ་TYC ཅིག་བྱེད་དོ། ཅིག་བྱས་ད་ལྟ་ང་ཚོ་བོད་པའི་གོམ་བགྲོད་འགྲོ་གི་དོ། རྒན་གོག་ཟེར་གི་མེད་ཚང་མ་འགྲོ་གི་དོ། ད་འདི་བྱས་ཨ་ནི་ད་ལྟ་ཧྥ་རན་སི་ལ་བསོད་ནམས་དོན་གྲུབ་འགྲོ་གི་དོ། སྙིང་རྗེ་ད་ལྟ་ཀི་ལོ་མི་ཊར་ག་ཚོད་ཅིག་འགྲོ་གི་དོ་སྙིང་རྗེ། ལུང་པ་ལུང་ཁུག་ཚང་མ་འགྲོ་གི་དོ། སའི་ཀལ་གང་ག་རེ་བཏང་འགྲོ་གི་དོ་ཡ། འོ་འདི་ཚོ་ལ་སཔོར་ཊི་ད་ང་རང་སོ་སོ་གཟུགས་པོ་ད་མ་བཅོས་ནས་སེམས་པའི་ནང་བཅོས་རྒྱུ་འདི་གཅིག་པུ་སཔོར་ཊི་བྱེད་རོགས། རེད། བ་གི་ང་འདི་བ་གི་པོ་ལི་ཊིག་སི་དེ་འདྲའི་ང་ཞེ་དྲག་ཀླད་པ་ནང་ལ་མང་པོ་མཐོང་གི་འདུག་ར། ཡིན་ནའི་ང་དེ་གམ་སེ་ཨིན་ཊེ་རེ་སི་ཊི་སླེབས་ཀྱི་མི་འདུག་རེད་རེད། ཁྱོད་དང་ཁྱོད་ལ་འཁྲུག་པ་རྒྱག་བསྡད་ཀྱི་རེད་མཐོང་གི་འདུག་ར། འཁྲུག་པ་མང་པོ་བྱེད་ཀྱི་ད་མི་འདུག་ར། ང་རང་ཁ་འཁྲུག་པ་རྒྱག་ཡ་དེ། ང་རང་ཐོག་ལ་འཁྲུག་པ་རྒྱག་ག་ལེ་ན་ངས་འདི་ལ་ཁ་གསུམ་སྣ་གསུམ་རྒྱག་ངས་འཁྲུག་པ་རྒྱག་གི་རེད་ད། ང་རང་ལ་སཔོར་ཊི་དགོས་མ་རེད། སཔོར་ཊི་མེད་ནས་ང་རང་གི་འཇོན་ཐུབ་ཐུབ་ངས་འཁྲུག་པ་རྒྱག་གི་རེད། ང་རང་གི་ནང་མི་དང་ངའི་སྤུ་གུ་ལ་འདྲ་མ་འདྲ་ཅིག་ལབ་ན་ངས་དངོས་གནས་ཁ་བཙུམ་གྱི་མ་རེད། ཁ་བཙུམ་གྱི་མ་རེད། ང་ཨ་མ་ཅིག་ཚེ་འདི་ར་ཁ་བཙུམ་གྱི་མ་རེད། གང་ཡིན་ཟེར་ན་ངའི་ནང་མི་དང་ངའི་སྤུན་སྤུན་གྲོགས་ཚང་མ་ལ་ཅིག་ཚ་ར་མ་ཤི་ན་ངས་ཁ་གཏད་བཅག་དེ་མ་བཅག་གི་རེད། ག་བ་རྒྱུག་ལ་ན་ངས་འགྲོ་གི་རེད། ད་བ་གི། ད་ཡུ་ཊུབ་འདྲ་བོ་ཞིག་ཡིན་ན་ད་ང་ཚོ་འདྲ་བོ་ཞིག་ན་ད་ཀོ་མེན་ཊི་སྡུག་རིང་ལེན་འདི་འོར་ར་ཡ། ཁ་ཤས་ཡག་པོ་ལི་རེད། ཁ་ཤས་སྡུག་ཅག་ལི་རེད། ད་ཉི་མ་འདྲ་བོ་ཡིན་ན་ཨེ་འདྲ་བསམ་གྱི་འདུག་ཨ་ག་རེ་འགྲོ་བསམ་གྱི་འདུག་ར་ཡ། ཨེ་འདྲ། ང་ཡུ་ཊུབ་ལྟ་གི་ཡིན་ན་ལྟ་མ་ལྟ་ན་ཀོ་མེན་ཊི་ག་ཆེན་སྡུག་ཅག་བྱེད་དགོས་རེད། ད་ལྟ་ནི་ལྟ་ནི་ར་ཡ། ཨོ་ཨེ་འདྲ་འདྲ་བོ་ཅིག་བཟོས་ཤག་ད་རིང་ཁོང་ཚོ་ཨེ་འདྲ་བྱས་ཤག་ལབ་ནས་ཨིན་ཊེ་རེ་སི་ཊི་འདྲ་བོ་སླེབས་ནས་ད་ཨ་ནི་ཙུག་ཙུག་གཞན་པ་ལྟ་གི་སོ་སོ་ལས་ཀ་བྱས་ན་འགྲིག་ད། པེ་ཇི་རྫུན་མ་དེ་ནི་ཅིག་ཀོ་མེན་ཊི་བཏང་ཡ་འདྲ་བོ་དང་མུག་ཤི་བཏང་ཡ་འདྲ་བོ་དང་སྡུག་རིགས་ཡིན་ཟེར་ལབ་ཡ་འདྲ་བོ་དུས་ཚོད་ར་གང་འདྲ་ར་མ་གི་ན་ཁོང་ཚོ་ལ་ལག་པ་མཛུབ་གུ་དེ་དག་ཆོད་རེད། ཕ་མ་གི་སློབ་གྲྭ་ལ་བཏང་སློབ་གྲྭ་ལ་བཏང་སློབ་གྲྭ་གི་ཤེས་ཡོན་དེ་གི་མི་ཚང་མ་ལ་སྡུག་ཅག་ཁྲིད་ལབ་ཡིན་གྱི་ར། སྡུག་ཅག་ཀྱང་ཁྲིད་ཀྱིན་ཁྲིད་ཀྱིན་རྒྱུགས་ལབ་ཡིན་གྱི་ར། འདི་ཁྱེད་རང་ཚོ་ཕ་མ་གི་སློབ་སྦྱོང་བཏང་སློབ་གྲྭ་བཏང་རྒྱུ་དེ་ཁྱེད་རང་ཚོ་གོ་མ་ཆོད་རེད་ལ། མི་ལ་ཀོ་མེན་ཊི་སྡུག་ཅག་བྱས་དེ་པུ་ར་གོ་མ་ཆོད་ཀྱི་རེད་ལ། ཁྱེད་ཚོ་དགེ་རྒན་གྱི་ཀླད་པ་ཡག་པོ་ཕྱིན་སློབ་གྲྭ་བསླབ་ཡོད་རེད། ཁྱེད་ཚོས་ཀོ་མེན་ཊི་སྡུག་ཅག་བྲིས་མཁན་ལ་བྲིས་མཁན་དེ་ལ་སློབ་སྦྱོང་ག་རེ་མ་བྱེད་རྒྱུ་འདྲ་བོ་མཐོང་གི་ཡོད་ངས། ང་ནི་ག་དུས་ནས་ར་སུ་ང་ཡུ་ཊུབ་ཚང་མ་གི་སབ་སི་ཀ་རའིབ་བྱས་ཡོད་ར། བོད་པ་ཅིག་སྙིང་རྗེ་ཚང་མ་གི་ད་རང་སོའི་ལས་འགན་འདྲ་བོ་ཅིག་སླེབས་ཚར་དུས་རྗེས་ལ་ཚང་མ་གི་འདི་བྱས་ཚར་རྗེས་ངས་བསམ་རྗེས་ལ་ལའིཀ་ཅིག་སབ་སི་ཀ་རའིབ་བྱས་ཟིན་ལའིཀ་བྱས་ཚར་ར། ལའིཀ་བྱས་ཚར་དུས་ག་ལ་ཁོང་ཚོ་ཁ་ཤས་ལའིཀ་བྱས་པ་ཧ་གོ་མི་འདུག་ཡ། ཀོ་མེན་ཊི་གནང་ན་ཧ་གོ་རོ། ཁ་ཤས་ནི་ངས་དམར་ཐིག་ལབ་སའིན་དམར་པོ་ཅིག་བཏང་ཤེས་ཡོད། ཁ་ཤས་ནི་ངས་འདི་བཏང་ཤེས་ཡོད། ཁ་ ཁ་ཤས་ནི་སྤུ་གུ་སྐྱེ་རྒྱུ་དང་ཆང་ས་གསར་པ་བརྒྱབ་ན་ཀོང་གྲེ་ཅུ་ལེ་ཤན་བྲིས་ཀྱི། ཨ་ནི་ང་རང་གི་དེ་ཧེ་པི་བར་ཐི་ཌེ་ང་རང་གི་ཀོན་ཊེག་ཊི་རེད་རྒྱུ་དེ་ཚོ་ཡོད་ར། ཧེ་པི་བར་ཐི་ཌེ་ལིས་ཊི་ཤར་གི་འདུག་དེ་རིང་ཏ་རིག་7་ལ་ག་རེ་ཤར་རྒྱུ་ཤར་གི་འདུག་ཚང་མ་ལ་ངེས་ར། ཨ་ནི་ཧེ་པི་བར་ཐི་ཌེ་དང་ང་རང་ངོ་ཤེས་པ་ཁག་དེ་ཚོ་ལ་ནི་ངེས་ར། ཁོ་རང་སྒེར་ལ་མར་བཏོན། མི་ཧེ་པི་བར་ཐི་ཌེ་ཊུ་ཡུ་ཟེར་བྲིས་བཏང་མཁན་ཅིག་མེད། འོ་དེ་བྱས་ད་ཨ་མ་དཔེ་སཔོར་ཊིབ་ཡོད་རེད། ང་ཡང་མི་ལ་དཔེ་སཔོར་ཊི་བྱེད་ཀྱི་ཡོད། ད་ང་རང་གི་སྤྲད་མེད་ནས་ངེས་ར། ཁ་རོག་གི་ང་ལ་ལག་ཆ་འགྲོ་མོ་བལ་ཅིག་ཡོད་ར། མོ་བལ་དེ་ཡིས་ངས་འདི་བྱེད་ཀྱི་ཡོད་རེད། ད་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ད་ཁ་ཤས་ཀྱིས་ལབ་ཀྱི་འདུག་ཨོ་ཆུ་སང་ཨ་མ་དཔེ་ངན་པ་འདུག་རྟག་པར་ཀོ་མེན་ཊི་ལབ་ནས་རྩེད་ཀྱི་འདུག་ལབ་ཀྱི་འདུག་འོ་དེ་ལ་ག་རེ་ལབ་ཡོད། ཨ་ནི་ངའི་ནང་མི་ལ་སྡུག་ཅག་བྲིས་ན་ང་རྩེད་ཀྱི་ཡོད་ར། ང་ཁ་ཤས་སོ་སོ་སྤུ་གུ་ལ་སྡུག་ཅག་བྲིས་ན་སུས་རྩེད་ཡས། ང་རང་ལ་སྤུ་གུ་འགྲོ་བྱེད་ག་ཤེད་ལ་སྡུག་ཅག་ལབ་ན་ཆོས་ས་ལ་སྡུག་ཅག་ལབ་ན་ང་ལམ་སང་རྩེད་རྒྱག་ག་འགྲོ་གི་ཡོད་དོ། ཡ་གཅིག་པ་གཅིག་སེམས་རེད་མི་སུ་ཡིན་ན་མིན་རེད། རང་སོ་སོ་སྤུ་གུ་རེད། རང་སོ་སོ་ཁོག་པ་ཟླ་བ་9་ཁོག་པ་ནང་ལ་འཁྱེར་རེད། ཟླ་བ་9་ནས་མར་སྐྱེས་ནས་མར་ཆེན་པོ་སྤུ་གུ་ཕར་རྐྱེན་ཆགས་ཚར་རེད། ད་ནང་སྤུ་གུ་ལ་འདྲ་མ་འདྲ་བྲིས་ན་ང་ཨ་མ་སེམས་པ་བཟོད་ཀྱི་མ་རེད་ཡ། སུ་ཡིན་ན་ཨ་མ་སུ་ཡིན་ནའི་རེད་ད། ཨ་མ་སུ་ཡིན་ན་ཡིན་ད་ལྟ་ཀོ་མེན་ཊི་བྲིས་མཁན་ཚོ་རེད་བ། ཀོ་མེན་ཊི་སྡུག་ཅག་བྲིས་མཁན་ཚོ་རེད་བ། བྲིས་མཁན་དེ་ལ་ཁྱེད་རང་ཕ་མ་ཡོད་ཀྱི་རེད། ཕ་མ་ཡོད་ཀྱི་དེ་ཕ་མ་དེ་ལ་ཁྱེད་རང་གི་ཀོ་མེན་ཊི་སྡུག་ཅག་བྲིས་མཁན་ཚོ་རེད་བ། དེ་ཁྱེད་རང་གི་ཕ་མ་དེ་ལ་ཡག་པོ་སྐད་ཆ་དྲིས་དང་། གང་ཡིན་ཟེར་ན་ངས་ཨེ་འདྲ་ཨེ་འདྲ་བྲིས་ཡིན་ཡང་ན་ཕ་མ་དེ་ཕ་མ་ཡང་ཧ་གོ་མཁན་ཅིག་ཡིན་ན་ནི་ཕ་མ་ཡོད་ཀྱི་འདྲ་བོ་ཅིག་ཡིན་ན་ཡག་པོ་ཞིག་ལབ་ཀྱི་རེད། མི་སྤུ་གུ་ལ་ཨེ་འདྲ་མ་བྲིས། མི་ཕ་མ་ཡོད་ཀྱི་རེད། སེམས་པ་ཕངས་ཀྱི་རེད་ད་ཟེར་ལབ་ཀྱི་ཡོད་ཀྱི་རེད། ཡིན་ནའི་སྤུ་གུ་ག་ལ་དང་ཧ་གོ་ལྡིང་རྒྱུ་མེད་རྒྱུ་དེ་འདྲ་ཡིན་ན་ཕ་མ་ཡག་པོ་བྱས་སྤུ་གུ་ཧ་གོ་ལྡིང་རྒྱུ་མེད་ན་ར། འདི་གི་ཕ་མའི་ཁ་ལ་མ་ཉན་མཁན་ཅིག་མི་ཚང་མ་ལ་སྡུག་ཅག་རྒྱག་ཁྲིད་འགྲོ་གི་འདུག་འོ་དེ་ལ་ཡིན་ཁ་དེ་ཡག་པོ་མ་རེད། འོ་ཨེ་འདྲ་ག་འདྲ་བྱེད་ཀྱི་ཡོད་ན། ཨ་ནི་ངས་ག་རེ་ནོ་ཊི་སི་བྱས་ལབ་ན། ངས་ག་རེ་ནོ་ཊི་སི་བྱས་ལབ་ན། སྔོན་མ་ང་ཚོ་དང་པོ་དང་པོ་དང་པོ་འདི་བྱེད་དུས་སྐབས་སུ་ཡུ་ཊུབ་འགྲོ་སོང་དུས་ཀོ་མེན་ཊི་དཔེ་མ་སྲིད་སྡུག་རིགས་ཡིན་ཚད་ལི་འདུག་ཨ་ཡ། ཨ་ནི་ད་ངས་ཨེ་འདྲ་ལབ་ཡ་བྱེད་ཀྱི་ཡོད་ཨ་ཡ། འདི་སྐབས་ལ་ད་ང་འདི་སྐབས་ལ་ད་ང་ཁ་གཏད་བཅག་ཡོང་གོ་ཡོང་གོ་བསམ་སོང་། ང་རང་ས་ད་ག་བསྡད་ར། ཀོ་མེན་ཊི་ཨེ་འདྲ་མང་པོ་སླེབས་འདུག་ར། བཊ་རི་ཡ་ལའི་ཛི་ག་ཞིག་ཟ་གི་ད་ང་ཁོང་ཚོ་འདི་བཟོས་ནས་ཨོ་ཆགས་གོ་ར་ཡ། ད་ལྟ་ད་མི་གཅིག་ར་ཡ་གདོང་པ་མདུན་སླེབས་ནས་སྡུག་ཅག་ལབ་རྒྱུ་ང་ཆ་མ་སོང་ཡ་ཡ། ད་འདི་པུ་ར་ག་རེ་རེད་འདུག་མིན་མི་དེ་ཚོ་རྒྱབ་ལོགས་ལ་པེ་ཇི་རྫུན་མ་བཟོས་ནས་ཁ་བཏང་ཡ་འདྲ་བོ་ད་ཞེ་པོ་ཅིག་སྡུག་རིགས་ཡིན་ཚད་ལབ་ཡ་འདྲ་བོ། བཊ་ཕེ་སི་ཊུ་ཕེ་སི་ད་ལྟ་ད་ང་ཡི་མི་གཅིག་གིས་ང་ལ་གདོང་པར་ལྟ་ནས་རྣམ་འགྱུར་སྡུག་ཅག་སྟོན་ཡ་འདྲ་བོ་དང་ཕུ་སུ་ཕུ་སུ་བྱེད་ཡ་འདྲ་བོ་དང་འཕྱ་ལད་བྱེད་ཡ་འདྲ་བོ་དང་ཨེ་འདྲས་ད་ལྟ་ད་ང་ཨེགས་པི་རི་ཡན་སི་ཆ་མ་སོང་། ད་ལྟ་ད་ང་ག་དུས་ཕྱི་ལོགས་འགྲོ་ན་རུང་ཆོས་སང་ཚོ་ཕྱི་ལོགས་འགྲོ་དུས་སུ་མི་པུ་ར་གིས་དཔེ་མ་སྲིད་ཡག་པོ་བྱས་ནས་སྐད་ཆ་བཤད་ཀྱི་འདུག་ཡ་ཡ། ཨོ་ཚེ་རིང་95་དཔེ་ཡག་པོ་བཟོས་འདུག་བི་ཌི་ཡོ། ཆོས་སང་95་ཁྱེད་ཚོ་གཉིས་དཔེ་ལེགས་པོ་འདུག་ཨེ་འདྲས་སྐད་ཆ་ཡག་པོ་ཡག་པོ་སྡུག་ཅག་ད་ལྟ་ད་གཅིག་དཔེ་ལབ་མ་སོང་ར། ངས་ཀྱི་ང་རང་གི་སྤུ་གུ་ལ་ངས་ག་དུས་ན་ར་མི་མཉམ་དུ་སྐད་ཆ་ཡག་པོ་བཤད། འཇམ་པོ་བཤད། མི་ལ་དཔེ་ལེགས་བཤད་དགོས་མ་རེད། མི་ལ་ཡ་སྦྱར་དགོས་མ་རེད་ཟེར་ངས་ལབ་ཀྱི། ཚུར་བླ་མ་དཀོན་མཆོག་བྱེད་ན་ཕར་བླ་མ་དཀོན་མཆོག་ཡིན་ནའི་ནམ་མཁའ་བླ་མ་དཀོན་མཆོག་ཡོད་རེད། སྐྱབས་མ་ཨ་མ་གི་གསོལ་བ་སྨོན་ལམ་རྒྱག་གི་ཡོད། སོ་ཞོགས་ཀས་ལམ་ནས་ལམ་སང་དཀོན་མཆོག་གསུམ་ལ་མིག་གདངས་པ་དང་དཀོན་མཆོག་གསུམ་ལ་ལག་པ་གཉིས་ཐལ་མོ་སྦྱར་མཁན་དེ་ཡིན། ང་གཙུག་ལག་ཁང་ལ་གཙུག་ལག་ཁང་ཁྲོམ་དེ་ང་ཚོ་གཙུག་ལག་ཁང་གི་རྒྱལ་བ་རིན་པོ་ཆེ་གི་ས་གཙུག་ལག་ཁང་དེ་ང་ཚོའི་སྒོ་ཁ་ལ་འཁེལ་བསྡད་ཀྱི་འདུག་རེད། ང་གསོལ་བ་སྨོན་ལམ་རྒྱག་གི་ཡོད་ལབ་ཀྱི། ཡིན་ནའི་ཁོ་རང་ཚོ་སྡུག་ག་ལབ་མཁན་དང་སྡུག་ག་བྱེད་མཁན་མི་སྡུག་ག་བྱེད་མཁན་བྱེད་ར་དེ་ཁོ་རང་ཚོ་ངོ་མ་ཚ་ན་ང་ཚོ་ལ་ཁྱད་པར་མི་འདུག་ཁྱད་པར་ཅི་མི་འདུག་ཁ་ཤས་ད་ཡ་ལྟ་གི་ཡོད་དོན་དུ་ལྟ་གི་ཡོད་དོན་དུ་ཧ་ཟི་འདྲ་བོ་རྒྱག་ཡིན་དོན་ཆེ་ཀོ་མེན་སྡུག་ཅག་ནི་བྲིས་འདུག་ཉི་མ་རྟག་པར། ཁྱོད་ནི་ཡག་པོ་མ་རེད། དེ་ཡང་རྒན་ལགས་ཀྱི་བསླབ་བྱ་བསླབ་རྒྱུ་དེ་ཁོ་ཅེས་ཆོད་མ་རེད། ག་རེ་ལ་ཀོ་མེན་གཅིག་ད་བཏང་སུ་བ་བྱེད་ཀྱི་འདུག་ར་ཡ་རེད། ཀོ་མེན་དེ་བཏང་གི་ཡིན་ན་ར། ཀོ་མེན་དེ་ར་ཁྱེད་རང་ཚོ་ལྟ་གི་ཡོད་བསམ་ན་ཡང་མིན་ན་ར་ཀོ་མེན་དེ་བྲིས་ཡས་རིང་པོ་རིང་པོ་ཞིག་རེད་དོ། འདི་ལ་མ་བྲིས། ཡང་མིན་ན་ཨིན་ཧར་ཤེབ་འདྲ་བོ་ཞིག་བཏང་། ཡང་མིན་ན་ཐམ་འདྲ་བོ་ཞིག་བཏང་། ཡང་མིན་ན་མེ་ཏོག་འདྲ་བོ་ཞིག་བཏང་། ག་རེ་བཏང་ན་ང་ལྟ་གི་ཡོད་པ་ངས་ཧ་གོ་གི་ཡོད། ཁྱེད་ཚོ་ང་རང་གི་ངོ་ཤེས་པ་དེ་འདྲ་དཔེ་མང་པོ་ལྟ་གི་འདུག་ལྟ་གི་འདུག་ཡིན་ནའི་ཁོང་ཚོ་ལྟ་ནས་སྙིང་རྗེ་ཀོ་མེན་སྡུག་ཅག་འདི་བྲིས་ཀྱི་མི་འདུག་ཨ་ནི་མང་པོ་ཅིག་སྙིང་རྗེ་ད་ང་ཚོ་ཐུག་གི་ར་ཡ་འདི་ལོ་ཆེ་ལྟ་མཁན་དཔེ་མང་པོ་འདུག་ཐུག་གི་ར། ང་ཚོ་ཁ་སང་ང་ཚོ་སའུ་ཐི་ལ་འགྲོ་དུས་སྐབས་སུ་ལོ་ཆེན་པོ་ཨ་ཅག་འདྲ་ཡོད་ཨ་ཁུ་འདྲ་ལ་ཡོད་འདུག་ར། ཨོ་ང་ཚོ་ཀོ་མེན་ནི་བཏང་ཤེས་ཀྱི་མེད་བཊ་ལྟ་ཡ་ཏག་ཏག་ལྟ་གི་ཡོད། ད་ནི་ལའིཀ་འདྲ་བོ་ཅིག་ནེམ་གི་ཡོད། ཁ་ཤས་ཕོན་ལ་ལྟ་ན་ལའིཀ་ལ་ནེམ་ཡ་འདུག་ཡ། བཊ་ཊི་ཝི་ལ་ལྟ་ན་ལའིཀ་འདྲ་བོ་ནེམ་ཡ་ཡོད་མ་རེད་ཡ། ད་ལོ་ཆེ་མང་ཆེ་པུ་ར་ཊི་ཝི་ཡུས་བྱེད་དགོས་རེད་ཡ་ལྟ་ཡ་ལ། ཨ་ནི་ཁོ་ཚོ་འདི་སྙིང་རྗེ་ལ་ཡོད་འདུག་ང་ཚོ་ཀོ་མེན་ནི་བཏང་ཤེས་ཀྱི་མེད་བཊ་ལྟ་གི་ཡོད། ད་ཀོ་མེན་ནི་བཏང་ཤེས་ཀྱི་མེད་ལ་ཡོད་འདུག་ད་འདི་ཚོ་སུ་རེད་བཏང་མཁན་འདི་ཚོ་ཏིས་ཅིག་ལོ་ཆུང་བ་དེ་ཚོ་རེད། ལོ་ཆུང་བ་ཏིས་ཅིག་ད་ལོ་ཆུང་བ་དེ་ཚོ་ཚང་མ་འདི་ག་ས་ཁྲིད་ཤེས་ཀྱི་ར་ཨིན་ཇི་ལ་རོ་ཡ། འདི་བེཌ་ཝར་ཌི་འདྲ་བོ་དང་ཁྲིད་ཤེས་ཀྱི་ར་འདི་ཚོ་རེད་བསམ་གྱི་འདུག་བེཌ་ཝར་ཌི་བྲིས་མཁན་ཞིག་འདུག་དེ་དགེ་རྒན་གྱི་སློབ་སྦྱོང་ཡག་པོ་བསླབ་ནས་ཁོ་གོ་མ་ཆོད། དགེ་རྒན་བཀའ་དྲིན་ཆེན་པོ་རེད། དགེ་རྒན་སློབ་གྲྭ་བསླབ་སྐྱོར་དེ་ཡིན་ནའི་ཁོས་ཀོ་མེན་སྡུག་ཅག་བྲིས་མཁན་ཅིག་ར་མི་དེ་ཁོ་རང་ཀླད་པ་མ་ཚང་རྒྱུ་རེད། རེད་རེད། མཚན་ཉིད་མ་ཚང་རྒྱུ་རེད། མཚན་ཉིད་མ་ཚང་ར་ཨ་ནི་ཁོས་སྡུག་ཅག་བྲིས། ཡིན་ནའི་ངའི་སྤུ་གུ་དང་ངའི་ནང་མི་ལ། ངའི་ནང་མི་དེ་ཚོ་ཁ་ཤས་སྙིང་རྗེ་ཡི་གེ་ཤེས་མཁན་ཡོད་རེད། ཁ་ཤས་མ་ཤེས་མཁན་ཡོད་རེད། ཁ་ཤས་ཡུ་ཊུབ་སྤུ་གུ་གིས་བསླབ་ནས་ཡུ་ཊུབ་འདི་ལ་སབ་སི་ཀ་རའིབ་བྱེད་ནས་ཤག་དུས་ཚོད་ཏག་ཏག་ཤར་གོ་རེད་ལྟ་གོ་རེད། ད་ནི་སྙིང་རྗེ་ཁ་ཤས་བྲིས་མ་ཤེས་མཁན་ཡོད་རེད། སྙིང་རྗེ་ང་ཕམ་སྤུན་ཀྱག་འདི་ཡོད་མང་ཆེ་ཡོད་རེད། རྒན་གོག་ཡོད་ར། ཀོ་ལེ་གྷལ་ལ་ཡོད། ཨོ་རི་ས་ལ་ཡོད། ག་ས་ག་ལ་ཡོད། ཡིན་ནའི་བལ་ཡུལ་དེ་བ་ཡོད། ག་ས་ག་ལ་ཡོད། ཁ་ཤས་རྒན་གོག་དེ་ང་རང་སྤུན་ཀྱག་ཁེ་ན་ཌ་དེ་བ་ཡོད་ར། ཁེ་ན་ཌ་ཨ་རི་དང་མི་ནི་སོ་ཊ་ག་བ་ག་ས་ང་སྤུན་ཀྱག་ཡོད། རྒན་གོག་དེ་ཚོ་ལྟ་གོ་རེད། སྤུ་གུ་ཡུ་ཊུབ་བསྟན་སྟངས་འདི་བསྟན་ནས་ལྟ་གོ་རེད། སྙིང་རྗེ་ཀོ་མེན་བྲིས་མ་ཤེས་ན་ཁག་ཆེ་གོ་ར། ཁོང་ཚོ་ཨུ་ཚུགས་བརྒྱབ་ན་ཆོག་མ་ར། སྙིང་རྗེ་ཁོང་ཚོ་ལྟ་གོ་རེད། ལྟ་ནས་ཁོང་ཚོས་བོད་ཡིག་ཀློག་ཤེས་གོ་དང་རྒན་གོག་དེ་ཚོ་བོད་ཡིག་ཀློག་ཤེས་གོ་དང་། ཡིན་ནའི་ཁོང་ཚོ་བྲིས་སྟངས་ཤེས་གོ་མ་རེད། ངའི་སྤུ་གུ་གིས་བཟོས། མནའ་མས་བཟོས། ཨ་མས་བཟོས་ཟེར། མི་དེ་ཚོ་ཚང་མས་ལབ་ཀྱི་ར། ནང་མི་ཚང་མ་ཡུ་ཊུབ་བཟོ་གི་འདུག་ལབ་ཀྱི་ར། འདི་བཞིན་ང་འདྲ་དགའ་མི་འདུག་ང་ཡུ་ཊུབ་བཟོས། སྔོན་མ་ང་བསམ་ཚུལ་དམིགས་ཡུལ་དེ་ཡོད། ང་ཡུ་ཊུབ་ཅིག་ང་ཅེ་ནལ་ཆུང་ཆུང་ཞིག་ཡོད་ད་ཡོད་ད། ཨ་ལེ་རེད། མི་126་ཟེར་ཡོད་ད་ར། ཡིན་ནའི་ང་ག་རེ་བསམ་བློ་མང་པོ་བཏང་ཡིན་སྙིང་རྗེ་ད། མི་གི་ལབ་ཀྱི་འདུག་ལབ་ཡ་འདྲ་བོ་དེ་ལྟ་ཡ་མ་རེད་ད། ད་ཕྱི་རྒྱལ་འདྲ་བོ་ན་ཡ་ཕྱི་རྒྱལ་འདྲ་བོ་ན་ག་འདྲ། མང་ཆེ་ང་ལོ་གས་ག་ལ་ད་ཕྱི་རྒྱལ་ཡུ་ཊུབ་ནས་ལྟ་གི་ཡོད། ཕྱི་རྒྱལ་ཁག་གི་སྙིང་རྗེ་ཁོང་ཚོ་སྙིང་རྗེ་རོ། ཁོང་ཚོ་ལས་ཀ་ཅིག་དུས་ཚོད་བཏོན་ལས་ཀ་འགྲོ་གོ་ར། ཞོགས་ཀས་སྙིང་རྗེ་ནང་ལ་ག་ནང་ལ་ཆུ་ཁྲི་ཡོང་དུས་ག་གཉིད་སྐྱིད་ཤང་ཁུག་གོ་ར་ཡ། རེད། ཨ་ནི་ལས་ཀ་ཅིག་དུས་ཚོད་བཅད་མ་ཁོམ་སྙིང་རྗེ་ཁོ་རང་ཞག་དང་ཞོར་ལ་འགྲོ་ནས་བཟོ་གི་འདུག་ཡ། སྙིང་རྗེ་རེད་དེ་ཚོ་ར་བསམ་བློ་བཏང་ན། རེད་རེད། སྙིང་རྗེ་ཁོ་རང་ཚོ་གླ་དེ་ནི་ག་ཚོད་རག་གི་མེད་ངས་ཧ་གོ་མེད་ར་ཡ། ལ་ད་ང་ཚོ་རྒྱ་གར་བརྩིས་ན་ད་ཁོང་ཚོ་ལ་ད་དེ་ཤ་འོ་ཟིན་གྱི་ར། རེད་རེད། ཡིན་ནའི་སྙིང་རྗེ་ཁོང་ཚོ་དུས་ཚོད་བཏོན་ནས་བཟོ་གི་འདུག་སྙིང་རྗེ་ར་བསམ་ལས་ཀ་བྱེད་ཨ་ནི་ལས་ཀ་ནས་ཆུ་ཊི་འགྲོ་ར་དེ་སུ་ཝི་ལོག་འགྲོ་ཝི་ལོག་བཟོས་བྱེད་ཀྱི་འདུག་ད་དེ་ག་རེ་འདུག་ལ་ཝི་ལོག་བཟོས་དེ་སྔོན་མ་ཡིན་ན་ད་ང་ཚོ་ད་ཨོ་ཁེ་ཝི་ལོག་དེ་ད་མི་ཁ་ཤས་ཡིན་ན་ད་པེ་ཤ་རག་གི་འདུག་བསམ་བཟོ་ཡི་ར་ཡ། ད་ང་ཚོ་འདྲ་བོ་ཅིག་འགའ་ཤས་ད་འདི་རེ་རེ་སི་པོན་སི་བི་ལི་ཊི་འདྲ་བོ་ཅིག་ཆགས་ཚར་འདུག་ད་ཡ། བཟོ་ཉན་མ་འཕྲོད་ན་ད་བཟོ་དགོས་རེད། ད་ཁྱེད་རང་ཚོ་ད་ལས་འགན་བྱེད་ཚར་བ། མི་སྒུག་བསྡད་ཡོད་རེད་འདྲ་བོ། ད་ང་ཚོ་ཅིག་སབ་སི་ཀ་རའི་བར་འདི་ཚོ་སྙིང་རྗེ་ལྟ་ཡི་འདུག་ཡ། ང་ཚོ་ཅིག་ཁ་ཤས་ཡག་པོ་ལྟ་ཡི་འདུག་ཨ་ནི་བཟོ་ཉན་མ་འཕྲོད་ན་མེད་ཨོ་བཟོ་དགོས་རེད་ལབ་ཡ་ཅིག་ཨེ་འདྲ་འདྲ་བོ་ཅིག་ཆགས་ཡི་འདུག་ཡིན་ནའི་ཁྱེད་རང་ཚོ་འདི་ད་ཁྱེད་རང་ཚོ་གི་ལས་འགན་རེད་བ། ཨོ་འདི་འདྲ་རེད། ཨ་ནི་སྐུ་མཁྱེན་ཁྱེད་ཚོ་ཚང་མ་ར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཁྲི་ལོ་བརྟན་པ་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཁྲི་ལོ་བར་དུ་བརྟན་པ་ཤོག་དེའི་སྨོན་ལམ་རྒྱབ་རོགས་གནང་། ཨ་ནི་དང་པོ་ནི་གང་ཟག་མངའ་རིས་རིན་པོ་ཆེ་གི་ལོ་མཆོད་སླེབས་ཤག་ར། ང་རང་ནི་དེ་སྨན་ཁང་ལ་གུལ་ཀོ་སི་ལྟར་ལྷག་སོང་། མཉམ་ཞུགས་བྱེད་ཐུབ་མ་སོང་། དགོངས་དག་ཞུ་ཡས་ཡིན། ཨ་ནི་ཁྱེད་རྣམ་པ་ཚོ་སཔོར་ཊི་གང་མང་མང་གནང་རོགས་གནང་། གང་ཡིན་ཟེར་ན་དེ་གོམ་བགྲོད་འགྲོ་མཁན་གཅིག་བྱས། ད་ལྟ་དེ་RTYC་བྱས། ད་ལྟ་བསོད་ནམས་དོན་གྲུབ་ཁོ་གསུམ་ཚང་མ་ལ་སྐུ་མཁྱེན་ཁྱེད་རྣམ་པ་ཚོ་ངའི་རེ་སྐུལ་རང་ཡིན། སྙིང་རྗེ་ང་རང་ཚོ་གི་འགྲོ་ཐུབ་ནས་མ་ཐུབ་ནས་ཁྱེད་རང་ཚོ་སཔོར་ཊི་འདི་ལ་གང་མང་མང་གནང་རོགས་གནང་། ཁོང་ཚོ་སྙིང་རྗེ་ཀེམ་དེ་ག་རེ་གོམ་བགྲོད་འགྲོ་མཁན་གཅིག་བྱས། ཨ་ནི་སའི་ཀི་ལིང་འགྲོ་མཁན་བྱས། ཨ་ནི་ཨ་རི་དེ་ག་རེ་ད་ལྟ་TYC་བྱེད་དོ། ཨ་ནི་ཚང་མ་ལ་སྐུ་མཁྱེན་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། Thank you guys. See you next vlog. Bye.